འཛམ་གླིང་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་གཉིས་ཀྱི་བར་ལ་ཟླ་བ་མང་པོའི་རིང་ལ་ཕན་ཚུན་གྲོས་མོལ་རིམ་པ་བྱས་པའི་རྗེས་སུ། ཉེ་ཆར་ཚོང་དོན་གྱི་ནང་ལ་མཐུན་གྲོས་རིམ་པ་དང་པོ་ཟེར་བ་འདིའི་འོག་ལ་ཨ་མི་རི་ཀ་དང་རྒྱ་ནག་གིས་གནས་སྐབས་ཀྱི་རིང་ལ་ཡུལ་གཉིས་ཀྱི་ཕན་ཚུན་གྱི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་གསར་པ་བཀོད་འདོམས་བྱ་རྒྱུ་མིན་པའི་ཐག་གཅོད་གནང་ཡོད་པ་རེད། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་འཐབ་ཇུས་བསྟི་གནས་ཁང་གི་ཉམས་ཞིབ་པ་བོ་ནི་གྷ་ལེ་སར་གྱིས་གསུངས་དོན། What has happened over the last འདས་པའི་ལོའི་ནང་བྱུང་བའི་གནས་ཚུལ་ཁག་ལ་བལྟས་པ་ཡིན་ན། ཨ་མི་རི་ཀས་རྒྱ་ནག་གི་སྤྱོད་ཚུལ་ཁག་གི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གི་སྲིད་ཇུས་དེ་དག་མདུན་སྐྱོད་བྱེད་རྒྱུར་ཨ་མི་རི་ཀས་དངོས་འབྲེལ་དུ་ཤུགས་རྐྱེན་གཏོང་ཐུབ་མིན་གྱི་ཐད་ལ་བློ་དོགས་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། ཕྱི་ལོ་2019འི་ནང་ལ་བློ་འཚབ་འོས་པའི་གནད་དོན་གཅིག་ནི་རྒྱ་ནག་གིས་ཤིན་ཅང་ཞིང་ཆེན་གྱི་ནང་ལ་ཡུ་གུར་ཁ་ཆེ་མི་རིགས་ཀྱི་ཐོག་ལ་སྲིད་ཇུས་འཛིན་སྟངས་དེ་ཡིན་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་སྲིད་གཞུང་གིས་ཡུ་གུར་མི་རིགས་ཀྱི་ཐོག་ལ་བཙན་གནོན་གྱི་སྲིད་ཇུས་ལག་ལེན་བསྟར་གྱི་ཡོད་པ་ནན་བརྗོད་གནང་སྟེ། དེ་འདྲའི་གདུག་རྩུབ་ཆེ་བའི་བཙན་གནོན་གྱི་བྱེད་ཐབས་དེ་དག་ཁུངས་སྐྱེལ་དག་འབུད་གནང་རྒྱུར་འབྲེལ་ཡོད་རྒྱ་ནག་གཞུང་གི་ནང་མའི་ཡིག་ཆ་ཁག་ཅིག་ཀྱང་ཐེར་འདོན་ཕྱིར་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་གིས་གསུངས་དོན། These reports are consistent with an གནས་ཚུལ་ཕྱིར་བསྒྲགས་བྱུང་བ་འདི་དག་གིས་རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་གིས་མི་འབོར་ཆེན་པོ་ཞིག་དོ་དམ་བཀག་ཉར་བྱས་ཏེ། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཕྱོགས་འགལ་བྱེད་ཀྱི་ཡོད་པའི་གནས་ཚུལ་དཔང་རྟགས་སུ་ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་ཡོད་རེད། ཡང་ཧོང་ཀོང་གི་གནད་དོན་ཐད་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཟུང་འབྲེལ་གྱིས་ཧོང་ཀོང་ལ་རྒྱབ་སྐྱོར་བྱེད་པའི་ཁྲིམས་འཆར་དེར་མཚན་རྟགས་བཀོད་པའི་ཐོག་ནས་ཁྲིམས་གཞིར་གཏན་འབེབས་གནང་བའི་རྗེས་སུ། ཉེ་ཆར་ཕྱི་ཟླ་11པའི་ནང་ལ་དེ་སྔ་དབྱིན་ཇིའི་མི་སེར་སྤེལ་ཡུལ་དང་། དེང་སྐབས་རྒྱ་ནག་གི་མངའ་འོག་ཕྱེད་རང་སྐྱོང་གི་མངའ་ཁུལ་ཧོང་ཀོང་གི་མི་མང་ཚོས་ཨ་མི་རི་ཀའི་རྒྱལ་གླུ་བཏང་པ་དང་རྒྱལ་དར་འཕྱར་ནས། ཨ་མི་རི་ཀས་ཁོང་ཚོའི་འཐབ་རྩོད་ལས་འགུལ་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། འོན་ཀྱང་རྒྱ་ནག་གིས་གནས་ཚུལ་དེ་ལ་ཁོང་ཁྲོ་ཆེན་པོས་ཡ་ལན་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་དེ་ཡིས་བརྗོད་དོན། 针对美方无理行为， ཨ་མི་རི་ཀའི་རྒྱུ་མཚན་མེད་པའི་བྱ་སྤྱོད་འདི་དག་གི་ཡ་ལན་དུ། རྒྱ་ནག་སྲིད་གཞུང་གིས་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་དང་གནམ་གྲུ་ཁག་ཧོང་ཀོང་གི་གྲུ་ཁར་འགྲུལ་སྐྱོད་སྙན་ཞུར་བསྐྱར་ཞིབ་མཚམས་འཇོག་བྱེད་རྒྱུའི་ཐག་གཅོད་བྱས་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཤིན་ཅང་དང་ཧོང་ཀོང་ཚོང་འབྲེལ་གྱི་གནད་དོན་ཐོག་ལ་རྩོད་རྙོག་འདི་དག་གིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་དམག་དོན་དང་དཔལ་འབྱོར། ཕྱི་འབྲེལ་གྱི་དཀའ་རྙོག་ཙམ་ཞིག་མ་ཡིན་པར། རྒྱ་ནག་གིས་རྒྱལ་སྤྱིའི་ནང་ལ་སྲིད་དོན་གྱི་ཐེ་བྱུས་དེ་དག་དང་འབྲེལ་ཡོད་གཞི་རྒྱ་ཆེ་བའི་གནད་དོན་གལ་ཆེན་མང་དག་ཞིག་གི་ཐོག་ལ་ཨ་མི་རི་ཀའི་བློ་འཚབ་དེ་དག་མཚོན་གྱི་ཡོད་པ་རེད། ཡང་ཉམས་ཞིབ་པ་གཞན་ཁག་ཅིག་གིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འཁོན་འཛིན་གྱི་རྒྱུ་རྐྱེན་གཞན་དེ་ནི་སྤྱི་ཚོགས་ཀྱི་རྩ་ཆེའི་རིན་ཐང་གི་ཐོག་ལ་ལྟ་ཚུལ་མི་འདྲ་བའི་འགལ་ཟླ་དེ་ཡིན་པ་རེད། རེན་ཌི་ལས་ཁང་གི་ཉམས་ཞིབ་པ་ཨ་ལི་ཝན་གྱིས་བརྗོད་དོན། There are fundamental differences in values. ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་དང་། སྲིད་གཞུང་དང་སྤྱི་འབངས་ཀྱི་འབྲེལ་བ། ཆོས་ལུགས་དང་གྲངས་ཉུང་མི་རིགས་ཀྱི་ཐོག་ལ་སྲིད་བྱུས་གང་འདྲ་ཞིག་འཛིན་དགོས་པ་སོགས་ཀྱི་འགྲོ་བ་མིའི་གཞི་རྩའི་རིན་ཐང་གི་ཐོག་ལ་ཡུལ་གཉིས་ཀྱི་ལྟ་བ་དང་སྲིད་བྱུས་མི་འདྲ་བའི་འགལ་ཟླ་དེ་དག་ལ་བརྟེན་ནས་ཕྱོགས་གཉིས་ཀྱི་དབར་ལ་འཐབ་རྩོད་ཡོང་དགོས་པ་རེད། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཕྱི་འབྲེལ་དང་བདེ་སྲུང་གནད་དོན་གྱི་ཐོག་ལ་མཐོ་རིམ་མི་སྣའི་གྲོས་མོལ་ཚོགས་འདུ་ཞིག་ལོ་ལྟར་གནང་སྲོལ་ཡོད་པ་དེ་དག་འདི་ལོ་གནང་མེད་པ་འདི་ནི་ཉེ་བའི་ལོ་ཤས་ཀྱི་ནང་ལ་དེ་འདྲའི་གནས་ཚུལ་ཐོག་མ་དེ་ཡིན་པ་རེད། དེར་བརྟེན་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་མང་པོ་ཞིག་གིས་རྒྱ་ནག་དང་མཉམ་དུ་དེ་འདྲའི་འབྲེལ་གཏུག་བྱེད་སྲོལ་འདི་དག་གིས་ཨ་མི་རི་ཀས་རྒྱ་ནག་གི་སྤྱོད་ཚུལ་ལ་འགྱུར་ལྡོག་གི་ཤུགས་རྐྱེན་གཏོང་ཐུབ་མིན་གྱི་ཐད་ལ་ད་ཆ་ཐེ་ཚོམ་གནང་དགོས་རྐྱེན་ཞིག་ཆགས་ཡོད་པ་རེད།